ལོ་གསར། ཙི། ཧུ་ཙི། ནམ་སྟི། ནམ་སྟི། ཧུ་ཙི། ཨ་ཅག་གཡང་ལགས་མ་རེད་པས། ཨུ་ཙི་ཨ་ཅག་ནག་ད་ག་ར་པོ་བཏགས་བྱས་དེ་རིང་ཡང་ལས་ཧ་ཧུ་ཡིན་པས། ལོ་གསར། ལྟོས་དང་། དེ་རིང་དེ་ཁྱེད་ཚོའི་ཟ་ཁང་གི་ཐོག་ཁའི་པའོ་ཆེན་ནང་ལ་ང་ཚོ་སློབ་གྲོགས་འདི་གས་ཧ་ཧུ་སི་བསྡད་ཉན་ད། དེ། ཨ་ཅག་འདུག་སེ་ཕྱིན་ན་རེད་འདུག་གས། ཨ་ཅག་རེད་པའི་གོ་ཚད་རེད་དེ། འབར་པོ་འདུག་ག་ད་བྱས་ན་འབར་ག་འགྲོ་གི་ད། ཨ་ཙི་ཨ་ཅག་ལོས་སྐྱོད། ཨ་ཙི། བློ་བཟང་། དངོས་གནས་འབར་པོ་འདུག་གས། ཨ་ཙི་ཨ་ཅག་དེ། ཨ་ཅག་སིའུ། བང་། འབར་རྒྱུ་ཉག་གཅིག་རེད། པཱའི་པཱའི། པཱའི་པཱའི། འབར་གྱི་རེད། འབར་གྱི་རེད། འབར་རྒྱུ་འབར་རྒྱུ་ཉག་གཅིག་རེད། འབར་གྱི་རེད། འབར་གྱི་རེད། འབར་རྒྱུ་འབར་རྒྱུ་ཉག་གཅིག་རེད། ངའི་ཆང་ལ་ག་ཅི་སོང་། ལྷན་རྒྱས་ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཟིགས་དང་། ད་དེང་སང་ནང་ལ་འཛུལ་བྱས་བསྡད་པ་རེད་བ། འོ་ད་ཉི་མ་གང་ཁ་པར་ཁོ་རང་མཐའ་མ་ཚར་བ་བསྡད་དགོས་འདུག་གཅིག་ནས་མིག་འཕྲོ་བརླག་ཕྱིན་པ་མ་ཚད། གཉིས་ནས་དུས་ཚོད་ཡོད་པ་ཚང་མ་འཕྲོ་བརླག་འགྲོ་གི། བྱས་ཙང་དེ་རིང་ངས་དེ་རང་སྲོག་བློས་བཏང་གི་སྙིང་སྟོབས་བཅངས་བྱས། འོ་ཡ། ཁ་པར་དེ་ཁ་ཁ་ནང་ལ་བཞག་དེ་ཡོད་ཇ་ཅིག་འཐུང་། དེབ་ཅིག་བལྟས། འོ་ད། ལོ་རབས་80་ཐམ་པའི་ཁ་པར་མེད་པའི་འཚོ་བ་རང་ཅིག་སྐྱེལ་ཡིན་ལ། ཞབས་ཞུ་མ། ཞབས་ཞུ་མ། ཨ་ཙི། མཛེས་མ། ཡོང་གི་ཡོད་ད། ཨོ་ཙི། ཡོང་གི་ཡོད། ཡོང་གི་ཡོད། ཧོ། ནམ་སྟི། ཞབས་ཞུ་པ་ས་དེ་རུ་འདུག་ཧོ། ལའོ་ལ། ཁྱེད་རང་ཚོའི་དེ་འཐུང་ཆ་ག་རེ་རག་འདུག་འུ་ཙི་གི་ལ་དེ་ཕེབས་ད། ལ། རྩ་གཉིས་ཨང་གྲངས་གཅིག་ཤེར་ན་ད་ཆ་ཚང་འཐུང་གི་རེད་ལ། རྩ་གཉིས་ཨང་གྲངས་ལ། ཨོ་ལ། དགོངས་པ་མ་ཚོམ་པོ། ད་རེས་ཁ་པར་འཁྱེར་མེད། ལ། ཁ་པར་འཁྱེར་མེད་ལ། ཨོ། ཨོ་ཙི་བོ། ལའོ་ལ། ཁ་པར་ཅིག་མ་འཁྱེར་བར་གད་མོ་ད་ག་རང་བགད་དགོས་ཡ་འདུག་གས་ནི། དེ་ལ། དེ་རིང་ཁ་སང་ང་ཚོའི་ཚོང་ཁང་ནང་ལ་གློག་བརྙན་བྱུང་ནས་ལས་ཁ་པར་མ་འདུག་སྟོན། རྩ་གཉིས་ཨང་གྲངས་ཤར་གཏོང་གི་ད་ལ། ད་རྩ་གཉིས་ཨང་གྲངས་ད་རྒྱུས་མེད། ཨོ། དེ་ལས་ང་ཇ་དེབ་ཅིག་ཁྱེར་ད། ཇ་དེབ་ལ། ཨ་ཙི། ཇ་དེབ་ལབ་མེད། ཨ་ནི། ཇ་དེབ། ཇ་དན། ཨ་ལས་ཇ་དན་ལ། ཨོ། ཡོད་མ་རེད། ཨ་ཙི། ད་བྱས་ན་ང་ཇ་དན་ཕོར་པ་གང་ཞིག་བླུགས་ད། ཡོད་མ་རེད་ལ། ཇ་སྲུ་མོ་ཕོར་པ་གང་བླུགས་ནས་འགྲིག་པ། དེ་ཡོད་མ་རེད་ལ། ཨ་ཙི། ད་བྱས་ན་ཁྱེད་རང་ཚོས་དེ་ག་རེ་རག་ཆོག་རེད། ག་རེ་ཡོད་རེད་ལ། ཨོ། ཚིག་ཇ། ཚིག་ཇ། ཨ་མི་རི་ཀ་ཚིག་ཇ། ཨ་ཧྥི་རི་ཀ་ཚིག་ཇ། ཧྥ་རན་སི་གི་ཚིག་ཇ། ཉོ་སི་ལན་གི་ཚིག་ཇ། ནེ་པ་ལི་གི་ཚིག་ཇ། ཨ་ཙི་ཙི་ཙི་སི་པོ། ང་ནེ་པ་ལི་གི་ཚིག་ཇ་བྱུང་འགྲིག་ག་ནེ་པ་ལི་གི་ཚིག་ཇ་ལ། ཨོ་ལ། ལགས་སེ་ལ། ཇ་མངར་མོ་ཕོར་པ་ཕྱེད་ཅིག་ཨོ་དེ་སོ་ས་མི། ཇ་མངར་མོ་ལས་ནེ་པ་ལི་གི་ཚིག་ཇ་ན་ཅི། སྲས་པ་མགོ་ད་ཡིན་ན། ལགས་སེ། ཁྱེད་རང་གིས་ནེ་པ་ལི་གི་ཚིག་ཇ། 48། ག་རེ། 48། ཨོ་ལ། འོ་ཙི། ཡིན་གྱི་རེད་ད། དུག་ལོག་ཁོ་ར་བལྟས་ནས་ཡིན་གྱི་རེད་རེད་བ་མི། ཡ། རྒན་ལགས། ལ། ང་ཚོའི་དེ་ཁ་པར་རྐྱང་རྐྱང་བེད་སྤྱོད་བཏང་ཙང་སིམ་ལོག་ཡ་མི་འདུག་ལ། ཨོ་དེ་སོ་ས་ད་ཡང་། ཁ་པར་ཐེངས་གཅིག་མ་འཁྱེར་དེ་ཡང་སྒོར་མོ་2་གྱོང་དེ་སོང་ཨ། གཡུག་ཞོག་བུ་ལོག་ལོག་མི་དགོས་རང་ཉར་སྡོད། ཧུ་ཙི། ཐུགས་རྗེ་གནང་། ཨོ། ཧམ་ལེཊ་ལྟ་མྱོང་ཡོད་པས། ཧ་ལི་པོ་ཊར་ལ། ཨོ་ཙི། དེ་ལྟ་མྱོང་ཡོད་དེ་ཡོད། ཆེན་མོ་འདུག་ཞོན་ཅེ། ཝུར། ཕེབས་པ་ནས་དུ་རོམ་ནས། དཔེ་རེད། ཨོ་བུ་ཏག་ཏག་རེད་དེ། ཉེས་སྤྱོད་བཟང་པོའི་སྒྲུང་ཏན་ཏན་ལྟ་མྱོང་ཡོད་རྒྱུ་རེད་ད། ཉེས་སྤྱོད་བཟང་པོ། ཝ་ཧོར་བས། ཁྱེད་རང་གཙང་སྦྲ་བྱེད་ག་ཐེ། ལགས་སེ་ལ། ངའི་ཆང་མ། པེ་ལགས། ལྷན་རྒྱས་གཟིགས་གནང་དང་། ད་དེང་སང་སྤུ་གུ་དེ་ཚོ་ཧོ་ད་ཡིན་ན། ཁ་པར་གྱིས་རྦད་དེ་ཟ་རི་བ་རི་བཟོས་བཞག་འདུག་ག་ལ། དཔེ་ལ་དཔེ་ལ་ད་ག་ར་པོ། ཨེ་མ། གསོན་ནམ། ཡང་ན་འཆི་དགོས། དེ་ནི་ངེས་པར་དུ་བསམ་གཞིག་བྱེད་དགོས་པ་ཞིག་རེད། གསོན་ནམ། ཡང་ན་འཆི་དགོས། གསོན་ནམ། ཡང་ན་འཆི་དགོས། དེ་ནི་ངེས་པར་དུ་བསམ་གཞིག་བྱེད་དགོས་པ་ཞིག་རེད། བུ། ལགས། དེ་ས་དེ་ས། ལགས། ཧ་མ་ལེ་ཏྲ་ཟེར་ན་སྐྱུར་སྒྲོམ་རེད། ལགས་སེ། རང་དེ་གད་མོ་བགད་དགོས་ཡ་ག་རེ་འདུག་འུ་ཚོ་གི་ལ། ང་ཁ་པར་བལྟས་བྱས་གད་མོ་བགད་ཡོད་དམ་མི། ཙི་བུ། ད་ཁྱེད་རང་ཚོ་ཁ་པར་དེ་ཉུང་ཙམ་བལྟས། དུས་ཚོད་འདུག་ན་ལྟོས་དང་། དེབ་རང་མང་ཙམ་བལྟས་ན་ཡག་པོ་རེད་ངོ་། ཨ་ཙི་རྒན་ལགས། ང་ཁ་པར་དེ་ལག་པ་གཅིག་འཆང་ཚར་བ་རེད་པ། བཞག་དགོས་ཐུག་ཡ་མི་འདུག་ནི། སོང་དུ། ནང་དོན་ཚོ་གཅིག་བལྟས་པ་ར་གད་མོ་སྨྱོ་འགྲོ་སྐོར་ཅིག་འདུག་ཨ་ལ། བུ། ལགས་ལགས། རང་སྨྱོ་གི་ཡོད་ན། ཁུ་ཁུ་ཅིག་ལ་སྨྱོ་ག་རྒྱུགས་དང་ངོ་། ང་དེ་དེབ་ལྟ་གི་ཡོད། ལགས་སེ་ལགས། ད་ག་ར་པོ། ཨེ་མ། གསོན་ནམ། བློ་བཟང་། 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 ཤི་དུས། ག་རེ། ད་དུས། འུ་ཚི། འུ་ཚི། ཁྱེར་ཤོག་ག་རེ་ཁྱེར་ཤོག་སོང་། ངའི་ཁ་པར་ཁྱེར་ཤོག་ད་ག་རེ་ཟེར་དགོས་རེད་འདི་ནི། ད་དུས། ཝེ་ཝེ་ཝེ་ག་ཅོ། ཨ་ཙི། དགོངས་པ་མ་ཚོམ། ཨ་ཙི། ད་ངའི་ཁ་པར་དེ་ག་པར་བཞག་ན་ལྟོས་ཨ། ད་ངས་ངའི་བསམ་བློ་ཞིག་བཏང་། ད་རང་ཞོགས་ཀས་ཨོག་དེ་གས་བཏོན་རྗེས་ནང་ནས་ཐོན་ཡོང་། དེ་ནས་སྡེ་ཁུལ་སྒོ་འགྲམ་དེ་འདུག་སེ་སླེབས་ད་ག་ཁ་པར་དེ་ཁ་བཀབ། ཤེས་མ་གཏོགས་ཅོག་གས་ཁ་པར་བརྒྱབ་རྗེས་སུན་འཁོར་བཅུག་རེད། དེ་ནས་ཚོང་ཁང་ནང་ལ་ཕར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 ་ཕྱིན་རྗེས་དེ་སྟོད་ཐུང་དེ་ཉོས། དེ་ནས་བསྡད་ཡོང་། དེ་ནས་པའོ་ཅན་ནང་ཕྱིན། དེ་ནས། ཞབས་འདྲེན་དཔེ་དེ་ཞུས་སྐད་ལ། ཨ་ཙི་ད་ཨ་རོ། ཨ་ཙི། ཞེ་ན། ཞབས་འདྲེན་ག་རེ་ཞུས་ན་སོ། ཨ་ཙི། ཅོ། ལ། འདུག་སེ་རེད། ཨོ། དེ་རིང་དེ་ཐོག་ཁའི་པའོ་ཅན་སྒང་ལ་ང་ཚོ་སློབ་གྲོགས་དེ་གས་ཧ་ཧོ་སེ་བསྡད་ཡོད་པ་ལ། ཨོ། ཨ་ཙི་དེ་ཟིན་ན་ད་ང་ད་རང་ནས་དེ་ནག་དེ་གས་སྟོན་བྱས་ཡོང་ད། ཨ་ལེ། ཁོ་ཚོས་ང་འདུག་སེ་མཐོང་ད་ག་ཨ་ཙི་ཡང་ལ། རང་དངོས་གནས་ཤོད་སྟོད་རུ་ཞིབ་ཅིག་ཕྱིན་ཤག་ཟེར་གི། ཨ་ཙི། ང་ལ་ནི་བསྟོད་བསྔགས་འགྲོ་ས་ཁོ་རང་མེད་ལ། ཨོ། དེ། ཐུགས་རྗེ་ཆེ་ད་ག་སྡོད་འགྲོ་ཉེ་དེ་འདྲ་ཡིན་པ་ལ། བྱས་ཙང་ངས། འོ་ད་ཁོ་ཚོ། དེ་རིང་གི་རྩིས་ཚང་མ། ང་གཡང་ལགས་ཀྱིས་རྒྱབ་གི་འདའ། ཨོ། སུས་ང་དང་ཧབ་ཏོ་རྒྱབ་གང་བྱས་ནས་འཆམ་གི་མ་རེད་ད། ཟེར་ལབ་ཡིན། ཨོ། དེ་འདྲ་ཅིག་ལ་རྩིས་རྒྱག་ག་འགྲོ་དུས། ལག་པ་དེ་པ་ཀི་ནང་དེ་གཏུག་སུ་བཅུག་པ་ཡིན་པས་ནི། ཨོ། ཞབས་འདྲེན་དཔེ་དེ་ཞུས་སོང་། འོ་ཙི། ཨ་རོ་ད་ང་ནི། ཨོ་གོ་གོ་གོ། ཞབས་འདྲེན་ག་རེ་ཞུས་ན་སོ་ནི། ཁ་པར་དེ་མི་འདུག་ཁ་པར་དེ་མི་འདུག་ལ། ཨོ་ལ། འོ་ཙི་ཁྱེད་རང་ནི་ཁ་པར་དེ་མེད་ན། ཨ་ནི་ང་ནང་བཞིན་གྱི་དངུལ་སྨར་གྱི་ཕར་རྩིས་བརྒྱབ་ན་ད་ག་རེད་པ་ནི། ཨོ་ཙི་ཅོ། ལ། དེང་སང་ཡང་མ་ཅང་རྒྱབ་ཉེ་གི་མ་ཤོ་དངུལ་སྨར་ཁྱིག་མ་ད། ལ། ཨོ། འོ་ཙི། ཨ་ནི་ཁྱེད་རང་གིས་ཕར་འགྲེལ་བཤད་གསལ་པོ་ར་སྐྱོན་མེད་པས་ནི། འགྲེལ་བཤད་བརྒྱབ་ནས་ཀླད་ཀོར་རེད། ཨོ། དེ། ཅོ་ང་གཉིས་གཉིས་ཆན་ཙི་ཧོར་ལོག་ག་རེ་ཤ། ཁོ་ཚོ་ཚང་མ་ང་མེད་ན་སུ་ཡིན་ཟེར་ཉེ་རྐྱང་རྐྱང་རེད་ད་ལ། འོ་ཙི། དེ། རྐུབ་བཀྱག་གང་དེ་འདུག་སེ་བསྡད་པ་ད་ག་ཨོ། མོ་ཊའི་ལྡེ་མིག་དཀྱིལ་དེ་བཏོན། ལག་ཐོག་ཁ་པར་དེ་ཟུར་དེ་བཞག་གསེར་གྱི་རྒྱན་ཆ་དེ་གས་མར་ཅིག་བཏོན། ཨོ། ཚིག་གོག་དང་རག་ཐག་ངོམ་ཡག་ཆེད་དུ་ཚེ་ཞིག་དང་སྐྱེས་མ་སྐྱེས་ཁོ་ནས་ཁོའི་ཚེ་ཞིག་ད་ལྟ་ལག་པ་གཉིས་ཀས་འདུག་སེ་སྐྱེ་དགུ་མེད་འགྲོ་བསམ་ས་བྱེད་ཀྱི་འདུག་ག་ལ། དཔེ་ལ། དེའི་གོ་བ་ཚེ་རེད། ཨོ། ཨ་ཅེ་བྱས་པའི་རུས་ཁ་དེ་མི་སུ་བརྗོད་ད། འོ་ཙི། དེ་ང་ག་རེ་ལབ་ཐི། ཨོ། ཨོ་ཙི། གཡང་ལགས། ཁ་པར་ཅིག་དང་ལབ་པ་ཨེ་ཡིན། རྩིས་རྒྱབ་ཉིན་མ་ ལྟོས་ཙང་རྐང་བཙུགས་བྱས་བཞག་པ་མེད་འགྲོ། ཟེར་གི། ཨ་ཙི། ང་ནི་སྐད་ཆ་འདི་གོ་བ་ད་ག་འདྲེ་སྲིན་དུ་བ་ནས་དོ་ཤི་ད་ཚུབ་ཅིག་འདུག་ག་ལ། བྱས་ཙང་ངས་གཅིན་པ་བཏང་ག་འགྲོ་གི་ཡིན་ཟེར་ལབ། ཁ་ཁ་མ་ལ་ཤོད་ནས་མར་བྲོས་ཡོང་པའི་ཅོ། ཨ་རོ་ད་ག་ཞིབ་ཅིག་ཁོང་ཆུ། ཨ་ཙི། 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 ད་བྱས་ན་དེ་རིང་ཁྱེད་རང་གིས་ཞབས་འདྲེན་དཔེ་ཞུས་གནང་འདུག་ག། ད་ཞབས་འདྲེན་གྱི་གོ་བ་ཚད་རེད། ད་ཡིན་ན་ཞབས་བྲོ་འཁོར་འགྲོ་རེད། ཚང་མ་བཟོ་མཁན་ཁ་པར་དེ་ཡིན། ད་གོ་བ་རེ་བྱབ་ན་ལ། ཨ་ཙི། ཅོ། ཨོ་ལོ། ཁ་པར་ཅིག་གཡར་གནང་དང་། ཨ་ཙི། དགོངས་པ་རྒྱུན་ནས་མ་ཚོམ། ང་དེ་རིང་ཁ་པར་ཅིག་མེད་ལ། ཅོ། ལ། དངུལ་གཡར་དང་ཟེར་གི་མེད་ད་ལ། ཁ་པར་ཅིག་གཡར་དང་། ཨ་ཙི། ང་དངོས་གནས་ཁ་པར་ཅིག་མེད། དེ་རིང་ངས་ཆེད་མངགས་ཁ་པར་ཁ་བཀག་བྱས་ནང་ལ་བཞག་པ་ཡིན་ད། ཆེད་མངགས་ལ། ཨོ། ཨ་ཙི་ད་རྒྱག་རེས་ཤོར་བྱུང་། ཨ་ཙི་མེད། ཨ་ཙི་ད་རྒྱག་རེས་ཤོར་ན་མ་གཏོགས་ཁ་པར་ནང་ལ་བཞག་བྱུང་མ་རེད་པས་ནི། ཨོ། ད་བྱས་ན་ཁྱོད་རང་བུ་ལོན་གྱི་སྐོར་རེད་དེ་རེད། ཙི་བུ་མོ། ང་སྐྱེས་པ་ནས་ད་ལྟ་བར་དུ་བུ་ལོན་ཕིང་གཅིག་བཞག་མྱོང་མེད། ད་བྱས་ན་འདོད་ཨ། བརྒྱ་ཆ་100། ཨོ། ཡིག་ཚད་སྟོན་མཁན་གྱི་རྒན་ལགས་རེད། ཨོ། ད་དེ་མི་སུས་འཁོར་བཅུག་བྱས་ཁ་པར་རྐང་བཙུགས་བྱས་ཁ་རྒྱབ་ནང་ལ་བཞག་གོ་ས་རེད་པས། བུ་མོ། ཁ་པར་ནང་ལ་བཞག་པ་དེ་ཡིན་གཅིག་མིན་གཅིག་རྒྱུ་མཚན་ར་ཞིག་དགོས་རེད་པས། ཨ་ཙི། རྒྱུ་མཚན་མེད་པ་ཁ་པར་བཞག་མཁན་སྨྱོན་པ་ར་ཅིག་འགྲོ། འུ་ཙི་ད། སྨྱོན་པ་ཞིག་ལ་ཟེར་གི་འདུག་ག། ཡོང་ང་། གལ་སྲིད་ཁྱེད་རང་ལ་རྒྱུ་མཚན་དགོས་འདུག་ན་ངས་ཞུ། ལྟོས་དང་། དུས་རྒྱུན་ང་རང་ཚོ་ཁ་པར་ར་ཅིག་འཁྱེར་བ་ཡིན་ན་ཡང་སེ་སྤོ་བོ་ནང་ནས་ཡར་ཐོན་ལྟ་ཙི་ལྟ་ཙི་བྱེད་དགོས་འདུག་ག། གཅིག་ནས་མིག་འཕྲོ་བརླག་ཕྱིན་པ་མ་ཚད་གཉིས་ནས་དུས་ཚོད་ཚང་མ་ལོ་འཕྲོ་བརླག་འགྲོ་གི། བྱས་ཙང་དེ་རིང་ངས་ཆེད་མངགས་ཁ་པར་ཁ་བཀག་བྱས་ནང་ལ་བཞག་བཞག་པ་ཡིན། འོ་ཡ། ངའི་རྒྱུ་མཚན་འདི་ཡིན། འགྲིག་སོང་ང་། ཨོ་ཙི་ལ། ཁ་པར་བཞག་བྱས་ཕྱི་ལ་ཐོན་ཡོང་མཁན། གླེན་རྟགས་རེད་ད། ཨ་ཙི་མི། ད་དེ་གླེན་རྟགས་དང་འབྲེལ་བ་ག་རེ་ཡོད་རེད། ཨ་ཙི། ད་གཡུག་བཞག་ན་གཡུག་བཞག་ན། ང་ནག་གཉིས་ཡོད་རེད་པ། ཕར་ཚུར་ཆོས་མཚོ་ཁོ་རང་ལོགས་ཀ་རེད། ཨ་ཙི། ཅོ། ལ། ད་ཁ་པར་མེད་ན་ང་ནང་བཞིན་ཆག་སྒོ་ལངས་ཡོང་། ད་དེའི་ཆག་སྒོ་ག་རེ་ལངས་ཡོད་རེད། ཆག་སྒོ་ལངས་འདུག་ག། ཆག་སྒོ་ལངས་འདུག་ག། ཆག་སྒོ་ལངས་འདུག་ག་ལོ། ཨོ་ཙི་ལ། ཆག་སྒོ་ག་རེ་ལངས་འདུག། རྒན་ལགས། ཨ་ཅག་དུ། སྡེ་ཁུལ་གཅིག་ནང་ཀ་ལ་ཁད་བྱས་ཆུས་འཁྱེར་བཞག་ཟེར་འདུག་ག། ཨོ་ཙི། ཆུ་སྡེ་ཁུལ་སྐོར་འཁྱེར་འདུག་གས། ཨ་མ་རེད་ལ། ཆུ་འཁྱེར་བཞག་ཟེར་གི་ལ། ཨ་ཙི། ཨོ། ལོ་ལ། དེང་སང་དགུན་ཁ་སོང་ཙང་ཀ་ལ་འཁྱག་པ་ཐེབས་བྱས་ཆུ་འཁྱེར་མཁན་ཆོག་ཏུ་ཡོད་རེད། དེ་ཧང་སང་ས་ག་རེ་བྱེད་དགོས་རེད་ནི། འུ་ཚོ་རྒན་ལགས། རེད་བ་ལ། དེ་ཚབས་ཆེན་པོ་རེད་འདུག་ག་ནི། དེ། ཁང་བཟང་སྡེ་ཁུལ་ནང་ལོགས་ཀ་ལ་ཁད་བྱས། ཁང་བཟང་སྡེ་ཁུལ། ཧོ་ལ། ག་རེ་ག་རེ། ཁང་བཟང་སྡེ་ཁུལ། དཔེ་ལ། ཁང་བཟང་སྡེ་ཁུལ་ཟེར་ན་ང་བསྡད་སའི་སྡེ་ཁུལ་དེ་རེད་ནི། ལ། འོ་ལ། ཨ་ཙི་ཅོ། ལ། ང་ཨེ་དེ་བསྡད་གི་ཡོད་ལ། ལ། ཨ་ཙི་ཅོ། མགྱོགས་པོ་ནང་ལ་ཁ་པར་རྒྱོབ་དང་། མགྱོགས་པོ་སྐད་ཆ་དྲིས་དང་། མགྱོགས་པོ། ཨོ་ཙག་ཙག་རེད། བུ་ང་ཁ་པར་རྒྱག་དང་། ཨ་ཙི་དཔེ་ས་སོ། ཨོ། ཨ་ཙི་ཅོ། གཞས་མ་བཏང་དང་། ཁ་པར་རྒྱོབ་དང་། ངའི་ཨ་ཅེའི་ཁ་པར་ཨང་གྲངས་ག་ཚོད་རེད། ངའི་ཁ་པར་ཧ་གོ་གི་རེད་ད། ག་ཚོད་རེད། ངའི་ཁ་པར་ཧ་གོ་གི་རེད། ཨོ་ཙི་ཅོ། ཨ་ཅེའི་ཁ་པར་ཨང་གྲངས་ཧ་གོ་གི་མེད་པས། ཨ་ཙི། ད་དུས་རྒྱུན་ཁ་པར་ཨང་གྲངས་དེ་ཁ་པར་གྱི་མིང་འོག་དེ་བླུགས་བཞག་པ་རེད་བ། ད་ཁྱོད་ཀྱིས་དྲན་མ་སོང་། ཨོ་ཙི་ཏག་ཏག་རེད། ཨོ་ཁྱེད་རང་ང་རང་ཚོ་སྡེ་ཁུལ་ཆགས་རེད་བསམ། རེད་རེད། མགྱོགས་པོ་ཅོ་ལགས་ལ་ཁ་པར་བརྒྱབ་བྱས་ང་ཚོའི་སྡེ་ཁུལ་གྱི་ཆུ་སྐྱོན་དེ་ག་འདྲས་བྱེད་དུ་སྐད་ཆ་དྲིས་ན་ད། ལགས་སེ་ལགས་སེ། གཅིག་གསུམ་དགུ་ཀླད་ཀོར་བརྒྱད། དཔེ་ས་སོ་རྒན་ལགས། ཨོ། རྒྱབ་ཀྱི་ཨང་ཀི་བཞི་དེ་ཁྱོན་ནས་ངེས་ཡོང་མ་རེད། ཨ་ཙི། ད་ག་འདྲ་ཆགས་རེད། ཨ་ཙི་ཏག་ཏག་རེད། བུ། ད་ངའི་མི་འདི་དང་བྱས་སྐུ་ཚེ་གཅིག་གཟིགས་དང་ངོ་། སྡེ་ཁུལ་འདི་སྟར་པ་ག་ཚོད་རེད་དོ། ཨོ་སྟར་པ་ལྔ་པ། སྟར་པ་ལྔ་པ། ཐོག་ས་ག་ཚོད་རེད་དོ། ཨོ་ཐོག་ས་ལྔ་པ། སྒོ་རྟགས་ག་ཚོད་རེད་དོ། ཨོ་སྒོ་རྟགས་ལྔ་པར་བཞག་དཔེ་ལ་ད་འདི་ངའི་ནང་ར་བོ་ནི། འོ་དེ་རྒན་ལགས། དེ་རྒན་ལགས་རང་མ་རེད་པས། ད་མི་འདི་ལ། ཨོ་ཙི། ཁང་གསར་སྡེ་ཁུལ་གྱི་ཁང་བདག་བསྟན་ཆེ་གེ་མོ། བསྟན་ཆེ་གེ་མོ་ཟེར་ན་ང་རེད་བོ། ལ། ཁ་པར་ག་ཚོད་བརྒྱབ་ཀྱང་ལེན་མཁན་མི་འདུག་འཕྲིན་འདི་གཟིགས་རྗེས་མྱུར་མགྱོགས་འབྲེལ་བ་གནང་རོགས། 转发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 ཨ་མ་转发གི་ཁ་བཞག་ཨོ་ཙི་རྒན་ལགས། རྒན་ལགས་ར་སྐད་གྲགས་སྐོར་བཞག་འདུག་བ། ལམ་སང་པར་ཞིག་མི་ཤོག་ཨ་ཙི། ཨོ་ཙི། པར་རང་ཡོང་ང་། ནང་ཆུས་འཁྱེར་འགྲོ་བྱེད་ཀྱི་ཟེར་གི་འདུག་ང་ནི་པར་རང་ཡོང་ང་། ཨ་ཙི་ལ། ད་དེ་རིང་ཡིན་ན་ཁ་པར་ནང་ལ་བཞག་བྱས་ཆག་སྒོ་མེད་ལ། ངའི་ཀྲོང་ཞུ་གསར་པ། ཨ་ཙི། ངའི་ཀྲོང་ཞུ། ཨ་ཙི། ཐོག་ས་ལྔ་པའི་ཤོད་དེ། ངའི་ནང་རེད་པ་ནི། ལགས། ཏེ་ཆེ་གེ་མོ་ལགས། ཏེ་ཆེ་གེ་མོ། ཆེ་གེ་མོ་ང་སྒུག་དང་། ད་ལྷན་རྒྱས་ཚོ་གཟིགས་བྱུང་ཨ། ཁ་པར་དེ་གཅིག་ནས་མི་ཡི་ད་དུས་ཚོད་འཕྲོ་བརླག་གཏོང་གི་ཡོད་རེད་ཟེར་གྱི་ཡོད་རེད། གཉིས་ནས་ཡང་དེ་མེད་ན་མེད་པའི་ཁོ་ན་ཡིན་ནང་བཞིན་ཆག་སྒོ་སློང་གི་འདུག་ཨ་ལ། ད་ཡང་སྙིང་ཁ་པར་དེ་འཁྱེར་ཡོད་རེད། ཡང་ན་བཞག་ཡོད་རེད། ཨོ། འདི་ངེས་པར་དུ་བསམ་གཞིག་བྱེད་དགོས་པའི་གནད་དོན་ཅིག་རེད་ཤག་ངས་ཆག་པ།